ད་ང་ཚོ་ག་རེ་རེད་ཟེར་ན། ང་ཚོ་འཛིན་གྲྭ་བཞི་པ་རེད་ད། འཛིན་གྲྭ་བཞི་པ། ད་འཛིན་གྲྭ་གསུམ་པ་མ་རེད་ད། འཛིན་གྲྭ་བཞི་པ་རེད། ཚང་མས་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་ལགས་སོ། ད་ངས་དང་པོ་ལ་ཡ་ཐེངས་མ་གཅིག་ཀློག་གི་ཡིན་ད། ཁྱོད་ཚོ་ཨ་ནི་ཀློག་ཡ་དེ་ཡག་པོ་ཆགས་འོང་གི་རེད་བ། འོ་དེ་ཡིན་དུས་ཚང་མས་ཀྱི་བརྙན་ཡར་ཁ་ཕྱེ་རོགས་བྱེད། ཚང་མས་བརྙན་ཡར་ཁ་ཕྱེ་རོགས་བྱེད་ཨ། བདེ་ཆེན་མཚོ་ལགས། བསྟན་འཛིན་དཔལ་མོ་ལགས། བརྙན་ཁ་ཕྱེ་རོགས་བྱེད། ཨ་ཡ། བསྟན་འཛིན་ལྷུན་གྲུབ་ལགས་བརྙན་ཁ་ཕྱེ་རོགས་ཨ། བསྟན་འཛིན་ལྷུན་གྲུབ་ལགས། ཨོ་ཡག་པོ་ཡག་པོ། ཡག་པོ་ཡག་རྐྱང་ཟེར་དེ་མིན་ན། ད་དེ་རིང་སློབ་ཚན་དེ་ལ་ངས་དང་པོ་གཅིག་ཀློག་གི་ཡིན། དེའི་རྗེས་ལ་ཡ་ག་རེ་རེད། ཁྱོད་ཚོ་གིས་མཉམ་དུ་ཀློག་འོང་རོགས་ཨ། ཨ་ནི་ཡང་བསྐྱར་ང་ཚོ་སང་ཉིན་ཡང་སྤུ་གུ་འདི་ཚོ་ཀློག་བཅུག་ཡིན་ད། ད་ངས་ཀློག་གི་ཡིན་ད། བོད་ཀྱི་རྒྱལ་ས་ལྷ་ས། ཡ་ཀློག་ཤོག་ཨ། ཁྱོད་ཚོ་ཁ་བཙུམ་བསྡད་འདུག་ཨ། བོད་ཀྱི་རྒྱལ་ས་ལྷ་ས། བོད་ཀྱི་རྒྱལ་ས་ལྷ་ས། གྲོང་ཁྱེར་ལྷ་ས། གྲོང་ཁྱེར་ལྷ་ས། ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ། གཙུག་ལག་ཁང་། གཙུག་ལག་ཁང་། ནོར་བུ་གླིང་ཁ། ནོར་བུ་གླིང་ཁ། ཡུལ་ལྗོངས། ཡུལ་ལྗོངས། གནམ་གཤིས། གནམ་གཤིས། བོད་ཀྱི་རྒྱལ་ས། བོད་ཀྱི་རྒྱལ་ས། ལྷ་ས། ལྷ་ས། ང་ཚོ་བོད་རྒྱལ་ཁབ་ཀྱི། ང་ཚོ་བོད་རྒྱལ་ཁབ་ཀྱི། རྒྱལ་ས་ལྷ་ས་ནས། རྒྱལ་ས་ལྷ་ས་ནས། ལོ་ངོ་1000། ལོ་ངོ་1000། 300 ལྷག་གི། 300 ལྷག་གི། ལོ་རྒྱུས་ཡོད་པའི། ལོ་རྒྱུས་ཡོད་པའི། གྲོང་ཁྱེར་ཞིག་ཡིན། གྲོང་ཁྱེར་ཞིག་ཡིན། གྲོང་ཁྱེར་དེའི་དབུས་སུ། གྲོང་ཁྱེར་དེའི་དབུས་སུ། ཕོ་བྲང་པོ་ཏ་ལ་དང་། ཕོ་བྲང་པོ་ཏ་ལ་དང་། ར་ས་འཕྲུལ་སྣང་། ར་ས་འཕྲུལ་སྣང་། གཙུག་ལག་ཁང་། གཙུག་ལག་ཁང་། གཉིས་ཀྱིས་གཙོས་པའི། གཉིས་ཀྱིས་གཙོས་པའི། ལྷ་ཁང་མང་པོ་ཡོད། ལྷ་ཁང་མང་པོ་ཡོད། ཕོ་བྲང་པོ་ཏ་ལ་ནི། ཕོ་བྲང་པོ་ཏ་ལ་ནི། བོད་ཀྱི་རྒྱལ་པོ། བོད་ཀྱི་རྒྱལ་པོ། སྲོང་བཙན་སྒམ་པོ་ནས། སྲོང་བཙན་སྒམ་པོ་ནས། བཟུང་། བཟུང་། ཆོས་རྒྱལ་རིམ་བྱོན་གྱིས། ཆོས་རྒྱལ་རིམ་བྱོན་གྱིས། ཕོ་བྲང་ཡིན་པ་མ་ཟད། ཕོ་བྲང་ཡིན་པ་མ་ཟད། གོང་ས་ཏཱ་ལའི་བླ་མ། གོང་ས་ཏཱ་ལའི་བླ་མ། སྐུ་ཕྲེང་རིམ་བྱོན་གྱིས། སྐུ་ཕྲེང་རིམ་བྱོན་གྱིས། བཞུགས་གནས་ཀྱང་ཡིན། བཞུགས་གནས་ཀྱང་ཡིན། རྟེན་གྱི་གཙོ་བོ། རྟེན་གྱི་གཙོ་བོ། འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས། ལོ་ཀེ་ཤྭ་ར་དང་། ལོ་ཀེ་ཤྭ་ར་དང་། སྐུ་གདུང་ལྷ་ཁང་། སྐུ་གདུང་ལྷ་ཁང་། ཆོས་རྒྱལ་སྒྲུབ་ཕུག་ཆོས་རྒྱལ་སྒྲུབ་ཕུག་སོགས། སོགས། ལྷ་ཁང་མང་པོ་ཡོད་པ་དང་། ལྷ་ཁང་མང་པོ་ཡོད་པ་དང་། བོད་རྒྱལ་ཁབ་ཀྱི། བོད་རྒྱལ་ཁབ་ཀྱི། ལས་ཁུངས་ཆེ་ཁག་ལས་ཁུངས་ཆེ་ཁག་ཚུགས་ཡུལ་བཅས་ཡིན། ཚུགས་ཡུལ་བཅས་ཡིན། ལྷ་སའི་མདུན་དུ། ལྷ་སའི་མདུན་དུ། དྭངས་ཤིང་གསལ་བའི། དྭངས་ཤིང་གསལ་བའི། སྐྱིད་ཆུ་ཤར་ནས། སྐྱིད་ཆུ་ཤར་ནས། ནུབ་ཏུ། ནུབ་ཏུ། དལ་གྱིས་རྒྱུག་པ་དང་། དལ་གྱིས་རྒྱུག་པ་དང་། ལྷོ་ཕྱོགས་དང་། ལྷོ་ཕྱོགས་དང་། བྱང་ཕྱོགས་སུ། བྱང་ཕྱོགས་སུ། མཐོ་ཞིང་། མཐོ་ཞིང་། བརྗིད་ཆགས་པའི། ལྗིད་ཁོག་ཆེ། རི་བོ་བསྐོར་ཡོད། རི་བོ་བསྐོར་ཡོད། ཉེ་འཁོར་དུ། ཉེ་འཁོར་དུ། རྒྱལ་དབང་། རྒྱལ་དབང་། སྐུ་ཕྲེང་རིམ་བྱོན་གྱི། སྐུ་ཕྲེང་རིམ་བྱོན་གྱི། དབྱར་ཁའི་བཞུགས་གནས། དབྱར་ཁའི་བཞུགས་གནས། ནོར་བུ་གླིང་ཁ་དང་། ནོར་བུ་གླིང་ཁ་དང་། ཆོས་ཀྱི་སློབ་གཉེར། ཆོས་ཀྱི་སློབ་གཉེར། བྱ་ཡུལ། བྱ་ཡུལ། གདན་ས། གདན་ས། འབྲས་སྤུངས། འབྲས་སྤུངས། སེ་ར། སེ་ར། དགའ་ལྡན། དགའ་ལྡན། སྨན་རྩིས་ཁང་། སྨན་རྩིས་ཁང་། དེ་མིན་སྒེར་གྱི། དེ་མིན་སྒེར་གྱི། སློབ་གྲྭ་ཁག་ཀྱང་ཡོད། སློབ་གྲྭ་ཁག་ཀྱང་ཡོད། ལྷ་སར། ལྷ་སར། གནམ་གཤིས། གནམ་གཤིས། བསིལ་དྲོད་སྙོམས་ཤིང་། བསིལ་དྲོད་སྙོམས་ཤིང་། སུ་ཡིན་ཡང་། སུ་ཡིན་ཡང་། སེམས་ལ། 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 ཞི་བདེ་སྣང་བ། ཞི་བདེ་སྣང་བ། སྟེར་བའི། སྟེར་བའི། བོད་ཡུལ། བོད་ཡུལ། སྟོད་སྨད་བར་གསུམ་དང་། སྟོད་སྨད་བར་གསུམ་དང་། རྒྱལ་ཁབ་ཕྱི་ནང་གི། རྒྱལ་ཁབ་ཕྱི་ནང་གི། ཕྱི་ནང་གི། རྒྱལ་ཁབ་ཕྱི་ནང་གི། རྒྱལ་ཁབ་ཕྱི་ནང་གི། མཆོད་མཇལ་བ་དང་། མཆོད་མཇལ་བ་དང་། ཡུལ་སྐོར་བའི། ཡུལ་སྐོར་བའི། མི་ཚོགས། མི་ཚོགས། ཧ་ཅང་ཆེའོ། ཧ་ཅང་ཆེའོ། ཨོ་ཡ། ད་སློབ་ཚན་དེ་དེའི་མཚམས་རེད། དེ་བྱས། ད་དེ་ག་རེ་རེད། ང་ཚོ་མང་དེ་རྗེས་མའི་གི་ཨ་ནི་སྦྱོང་ཚན་རེད། ད་དེའི་སྦྱོང་ཚན་དེ་ག་འདྲས་རེད་ཟེར་སོང་ན། ང་ཚོ་ད་ལྟ་སློབ་ཚན་དེ་ཀློག་ནས་ཨ་ནི་སྦྱོང་ཚན་དེ་ལྟ་དགོས་རེད་བ། ང་ཚོ་སྦྱོང་ཚན་དེ་ལྟ་དགོས་རེད། དེ་ཡིན་དུས་ལ་ཡ་སྦྱོང་ཚན་ནང་ད་ལྟ་དེ་ང་ཚོ་ད་ལྟ་ག་རེ་རེད། སྦྱོང་ཚན་ནང་དྲི་བ་དེ་ལྟ་ནས་སློབ་ཚན་ནང་ག་རེ་ག་རེ་འདུག་དེ་ཡག་པོ་ཞིག་ལྟ་དགོས་ད། ད་འདི་ཚིག་གྲུབ་བཟོ་ཟེར། ཚིག་གྲུབ་དེ་རྒྱལ་ཁབ། རྒྱལ་ས། གྲོང་ཁྱེར། ཕོ་བྲང་བཞི་འདུག་ཨ། ད་འདེམས་སྐོང་བྱོས་ཟེར། འདེམས་སྐོང་བྱོས་ཟེར་དུས་ལ་གཅིག་བདམས་ནས་རེད་བ། ཨ་ནི་འདིའི་ནང་ལ་ཡ་བླུག་དགོས་རེད། ག་རེ་རེད་ཟེར་ན་རིའི་སྒང་ཟེར་འདྲ། ཐང་དཀྱིལ་ཟེར། འདི་གཉིས་པོ་འདི་གང་རུང་གཅིག་འདིའི་ནང་བླུག་དགོས་རེད། ལྷ་སའི་གཙུག་ལག་ཁང་དེ་རིའི་སྒང་ལ་འདུག་ཡང་མིན་ན་ཐང་གི་དཀྱིལ་དུ་འདུག་དེ་བྱས། སྨན་རྩིས་ཁང་། སྨན་རྩིས་ཁང་ཟེར་ཡ་དེ་ཆོས་ཀྱི་སློབ་གཉེར་བྱེད་ས་རེད། སྨན་གྱི་སློབ་སྦྱོང་བྱེད་ས་རེད། འོ་དེ་བྱས། སེ་འབྲས་གཉིས་སློབ་གཉེར་བྱ་རྒྱུ་ཡོད། སེ་འབྲས་གཉིས་ལ་སློབ་སྦྱོང་ག་རེ་བྱ་ཡ་ཡོད་རེད། སེ་ར་དང་འབྲས་སྤུངས་ཟེར། སེ་འབྲས་ཟེར་ན་སེ་ར་དང་འབྲས་སྤུངས་གཉིས་སྨན་གྱི་སློབ་སྦྱོང་བྱེད་ཡ་ཡོད་རེད་པས། ཨ་ནི་ཆོས་ཀྱི་སློབ་སྦྱོང་བྱེད་ཡ་ཡོད་རེད་པས། འོ་དེ། ད་ལྟ་གང་གི་སློབ་ཚན་དེ་ངས་ཀློག་འོང་དུས་ལ་འགྲེལ་བཤད་རྒྱབ་དུས་ཁྱོད་ཚོ་གི་ཏག་ཏག་སེམས་ལ་འཇུས་ཐུབ་པ་དགོས་རེད་ད། གཞུག་མ་དེ་སོ་སོ་གི་ཏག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 ་སྦྱོང་ཚན་དེ་བཟོ་ཐུབ་པ་དགོས་རེད། དེ་ནས་གཙོ་ཆེ་ཤོས་གཅིག་ལ་ཡ། སྦྱོང་ཚན་གྱི་དྲི་བ། གཤམ་གསལ་དྲི་བ་རྣམས་ལན་བྲིས། ད་ག་རེ་རེད། གཅིག་ཡང་སྐད་རྒྱག་བསྡད་འདུག་ག་རེ་རེད། སྐད་རྒྱག་དེ་མ་ར། ད་ལྟའི་ང་ཚོ་སྦྱོང་ཚན་འདི་ཚོ་ལ་ཡ་ཡག་པོ་ཞིག་བལྟས་ན་ཨ་ནི་སང་རྗེས་མ་ལ་ཡ་སྦྱོང་ཚན་དེ་སོ་སོ་གིས་འབྲི་ཐུབ་ཡ་གཅིག་རེད་དེ་རེད། ད་ཕོ་བྲང་པོ་ཏ་ལ་ནི་སུའི་བཞུགས་གནས་རེད་ཟེར། ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ་ང་ཚོ་གི་པར་མང་པོ་མཐོང་མྱོང་འགྲོ་བ་རེད་མ་རེད། རེད། མཐོང་མྱོང་རེད། ང་ཚོ་བོད་ནང་གི་ལྷ་ས་ལ་སྐད་གྲགས་ཆེ་ཤོས་དེ་ཕོ་བྲང་པོ་ཏ་ལ་རེད་བ། འོ་དེ་སུའི་བཞུགས་གནས་རེད་ཟེར་ན་སུ་བསྡད་ས་རེད་ཟེར་བ་རེད། ཕོ་བྲང་པོ་ཏ་ལ་དེ། རེད་བ། དེ་ཡིན་པ་དེ་སུ་སུ་བཞུགས་ས་ཡིན་པ་དེ་ཨ་ནི་སློབ་ཚན་ནང་ལ་དང་ཅིག་ཀློག་འོང་དུས་ལ་མཐོང་གི་རེད། དེ་ཡིན་ཕྱིན་དེ་སེམས་ནང་བཞག་དགོས་རེད་ད། སློབ་ཚན་ཀློག་འོང་དུས་ཨོ། ད་དྲི་བ་དང་པོ་གི་ལན་དེ་འདི་ནས་བརྒྱབ་ན་འགྲིག་ས་རེད་བསམ་བསམ་བྱེད་དགོས་རེད། ད་གཉིས་པ་དེ་གྲོང་ཁྱེར་ལྷ་སའི་ཉེ་འཁོར་དུ། གྲོང་ཁྱེར་ལྷ་སའི་གི་འཁྲིས་ལ་ཡ། རྩིས་ཀྱི་སློབ་སྦྱོང་བྱེད་ས་ག་བ་འདུག་ཨ་ནི་དཔེ་ཆ་ལྟ་ས་གྲྭ་པ་དེ་ཚོ་གི་སློབ་སྦྱོང་བྱ་ཡུལ་ག་རེ་ག་རེ་ཡོད་རེད། འོ་དེ་ཚོ་ཏག་ཏག་ད་ལྟ་སློབ་ཚན་དེའི་ནང་ལ་ཡོད་རེད། དེ་གཅིག་བྱས། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ག་བ་ཡོད་རེད། རེད་བ། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ཟེར་ཡ་དེ་ག་བ་ལ་ཡོད་རེད། རྒྱ་གར་ལ་ཡོད་རེད། ཨ་རི་ལ་ཡོད་རེད། ག་བ་ཡོད་རེད། དེ་ཏག་ཏག་ད་ལྟ་སློབ་ཚན་དེ་ཀློག་འོང་དུས་ཏག་ཏག་ཧ་གོ་གི་རེད། འོ་དེ་དེ་སེམས་ལ་བཞག་ནས་ཨ་ནི་སློབ་ཚན་དེ་ཁྱོད་ཚོ་ཚང་མ་གཟིགས་རོགས་ཨ། ལོ། ལགས་སོ། འོ་དེ་བྱས་ད་ངས་སློབ་ཚན་དེ་མར་འགྲེལ་བཤད་རྒྱག་གི་ཡིན་ད། བོད་ཀྱི་རྒྱལ་ས་ལྷ་ས་ཟེར། ད་བོད་ཀྱི་རྒྱལ་ས་དེ་ག་བ་ཡོད་རེད། ད་དྲི་བ་གཅིག་སླེབས་སོང་ང་། དེ་ལན་རེ་ཆགས་འགྲོ་ད་འདི། བོད་ཀྱི་རྒྱལ་ས་ཟེར་ཡ་དེ་ཆབ་མདོ་ལ་ཡོད་མ་རེད། ཨ་མདོ་ལ་ཡོད་མ་རེད། ས། ག་བ་ལ་ཡོད་རེད་ཟེར་ན་ལྷ་ས་ལ་ཡོད་རེད། ད་ད་རེས་ལན་ཏག་ཏག་སླེབས་བསྡད་ཡོད་རེད། འོ་དེ་བཞིན་བོད་ཀྱི་རྒྱལ་ས་ལྷ་ས། རྒྱལ་ས་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ཨ་ནི་རྒྱལ་པོ་བསྡད་སའི་གི་ས་ཆ་དེ་ལ་རྒྱལ་པོ་དང་བློན་པོ་དང་། ཨ་ནི་དེའི་ལས་ཁུངས་གཙོ་ཆེ་ཤོས་དེ་ཡོད་ས་དེ་ལ་ག་རེ་ཟེར་བ་རེད་ཟེར་ན་རྒྱལ་ས་ཟེར་བ་རེད། དེ་རེད། རྒྱལ་ས་ཟེར་ཡ་དེ། ད་གྲོང་ཁྱེར་ལྷ་ས། ཕོ་བྲང་པོ་ཏ་ལ། ད་ཕོ་བྲང་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ཕོ་བྲང་ཟེར་དུས་འདི་འགྲེལ་བཤད་འདི་ཡོད་ད། ཕོ་བྲང་ཟེར་ཡ་དེ། ཕོ་བྲང་ཟེར་ན་ག་རེ་ཟེར་བ་རེད། ཁྱེད་ཚོ་ཧ་གོ་གི་ཡོད། ཧ་གོ་གི་མེད། ཕོ་བྲང་ཟེར་དུས་རྒྱལ་པོ་བསྡད་ས་ཟེར་བ་རེད་ད། རྒྱལ་པོ་བསྡད་ས་འདི། ཕོ་བྲང་རྒྱལ་པོ་བཞུགས་གནས་སམ་བཞུགས་གནས་ཟེར་དུས་བསྡད་ས་ཟེར་བ་རེད། ཨ་ནི་རྒྱལ་ཁང་རྒྱལ་པོ་ཁང་པ་ལ་ཕོ་བྲང་ལབ་དགོས་རེད། ཨོ་ནི་དགེ་ལགས། ལོ། རྒྱལ་བ་རིན་པོ་ཆེ་ནི་ཕོ་བྲང་པོ་ཏ་ནང་བསྡད་ཡོད་རེད། རེད་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་ཀྱི་ག་རེ་རེད། སྲིད་འཛིན་རེད། རྒྱལ་པོ་རེད། དེ་ཡིན་དུས་ལ་ཕོ་བྲང་པོ་ཏ་ལ་ནང་ལ་བཞུགས་དགོས་རེད། ད་ང་ཚོ་བོད་ཀྱི་རྒྱལ་ཁབ་ཀྱི་རྒྱལ་པོ་ཟེར་ན་འདྲ། སྲིད་འཛིན་ཟེར་ན་འདྲ། དེའི་བཞུགས་ས་དེ་ག་བ་རེད་ཟེར་ན་ཕོ་བྲང་པོ་ཏ་ལ་རེད། དེ་ཡིན་དུས་ཕོ་བྲང་པོ་ཏ་ལ་དེ་ག་རེ་རེད་ཟེར་ན། ཕོ་བྲང་ག་རེ་ཟེར། རྒྱལ་པོ་ཁང་པ་རེད། ཨ་ནི་ཕོ་བྲང་རེད། ད་ཧ་གོ་སོང་ཨ། གོ་སོང་གོ་མ་སོང་། གོ་སོང་། དེ་བྱས། ད་ང་ཚོ་ཕོ་བྲང་པོ་ཏ་ལ་ལབ་དགོས་རེད། པོ་ཏ་ལ། པོ་ཏ་ལ། དེ་ལ་རྒྱ་གར་གྱི་སྐད་རེད། འདི་བོད་སྐད་ལ་ག་རེ་ལབ་དགོས་རེད་ཟེར་ན། བོད་སྐད་དུ་རི་བོ་གྲུ་འཛིན་ལབ་དགོས་རེད། རི་བོ་གྲུ་འཛིན། བོད་སྐད་ལ་རི་བོ་གྲུ་འཛིན་ལབ་དགོས་རེད། ཨ་ནི་ཚང་མ་མཉམ་དུ་ལབ་ཡོད་ན་ཕོ་བྲང་རི་བོ་གྲུ་འཛིན་ཟེར་ལབ་དགོས་རེད། བོད་སྐད་ལ། ད་འདི་ཧ་གོ་དགོས་ད། གཞུག་མ་ང་ཚོ་ད་ང་ཚོ་བོད་པའི་ཕྲུ་གུ་རེད་བ། བོད་པའི་ཕྲུ་གུ་ཡིན་སོང་དུས་ལ་ཨ་ནི་སོ་སོ་རྒྱལ་ས་དེ་ག་བ་ཡིན་མིན་ཧ་གོ་དགོས་ད། གཞུག་མ་ལ་ཡང་བོད་པའི་རྒྱལ་ས་ག་བ་ཡོད་རེད་ཟེར་ན་ལྡི་ལི་ལ་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད་ད། བོད་པའི་རྒྱལ་ས་ག་བ་ཡོད་རེད་ཟེར་ཨ་རི་ལ་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་ན་བོད་པའི་རྒྱལ་ས་དེ་བོད་ཀྱི་ས་ཆ་ལ་ཡོད་རེད། ཨ་ནི་བོད་ཀྱི་ས་ཆ་ག་བ་ལ་ཡོད་རེད་ཟེར་ན་ལྷ་ས་ལ་ཡོད་རེད། རེད་བ། འོ་དེ་རེད། ད་བོད་ཀྱི་རྒྱལ་ས་ལྷ་སའི་གི་ཨ་ནི་རྒྱལ་པོ་བཞུགས་ས་དེ་ག་བ་ཡོད་རེད། རེད་བ། སྲིད་འཛིན་བསྡད་ས་དེ་ག་བ་རེད་ཟེར་ན། ཕོ་བྲང་པོ་ཏ་ལ་ཟེར་ཡ་དེ་རེད་ལབ་དགོས་རེད། ཧ་གོ་སོང་ཨ། གོ་སོང་གོ་མ་སོང་། ཧ་གོ་སོང་། འོ་དེ། ད་པོ་ཏ་ལ་ཟེར་དུས་ལ་སུའི་སྐད་རེད་ཟེར་ན་རྒྱ་གར་གྱི་སྐད་རེད་ལབ་དགོས་རེད། དེ་བོད་སྐད་དུ་བསྒྱུར་ན་རི་བོ་གྲུ་འཛིན་ཟེར་གྱི་ཡོད་རེད། ཨ་ནི་ཆ་ཚང་མིང་མཉམ་དུ་ལབ་ན་ཕོ་བྲང་རི་བོ་གྲུ་འཛིན་ལབ་ཀྱི་ཡོད་རེད། འདིའི་མིང་ལ། དེ་ལབ་དགོས་རེད་ད། ཉམས་ཤིག་ལབ་དགོས་རེད་ད། མི་གཞན་དག་ལ། ཨོ་འདིའི་མིང་ལ་ཡ་ཕོ་བྲང་རི་བོ་གྲུ་འཛིན་ཟེར་དགོས་རེད་ད་ཟེར་ལབ་དགོས་རེད། འོ་དེ་ཤེས། ད་གཙུག་ལག་ཁང་། དེ་གཙུག་ལག་ཁང་འོ་དེ་ཡོད་རེད། དེ་འདུག་ཨ། གཙུག་ལག་ཁང་། དེ། པར་གཅིག་འདུག་ཨ། འདི་གཙུག་ལག་ཁང་རེད། གཙུག་ལག་ཁང་ཟེར་ཡ་དེ་སྤྱིར་བཏང་བྱས་ན་གཙུག་ལག་ཟེར་དུས་ག་རེ། གཙུག་ལག་ཟེར་དུས་དཔེ་ཆ་ལབ་པ་རེད་ད། སངས་རྒྱས་ཀྱིས་གསུངས་བཞག་རྒྱུ་དང་། ཨ་ནི་བོད་ཀྱི་མཁས་པ། བླ་མ་དེ་འདྲས་ཀྱིས་བརྩམས་བཞག་རྒྱུ་དེ་ལ་གཙུག་ལག་ལབ་དགོས་རེད། དཔེ་ཆ་དེ་ཚོ་ལ་གཙུག་ལག་ལབ་དགོས་རེད། ཁང་ཟེར་དུས་ཁང་པ་ཟེར་དགོས་རེད། ད་དོན་དག་རྡོག་རྡོག་ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བརྩམས་པའི་དཔེ་ཆ། དེ་ནས། དེ་ག་ནང་བཞིན་གྱི་བླ་མ་སྐད་གྲགས་ཆེན་པོ་དེ་འདྲས་ཡོད་རེད་བ། འོ་དེ་ཚོ་གི་དཔེ་ཆ་དེ་ལ་གསུང་རབ་ལབ་རེད། གསུང་རབ་འཇོག་ཁང་ཟེར། ཨ་ནི་དཔེ་ཆ་འཇོག་སའི་ཁང་པ་དེ་ལ་ག་རེ་ལབ་རེད་ཟེར་ན་གཙུག་ལག་ཁང་ལབ་རེད། ད་འདིའི་ཁང་པ་ལོ་ལ་ད། གཙུག་ལག་ཁང་ག་ཡོད་རེད། གཙུག་ལག་ཁང་བོད་ཀྱི་ག་རེ་རེད། ལྷ་ས་ལ་ཡོད་རེད་བ། ལྷ་ས་ལ་ཡོད་ད། གཙུག་ལག་ཁང་དེ་ལྷ་ས་ལ་ཡོད་ད། ད་ད་ལྟ་ང་ཚོ་སློབ་ཚན་སྐབས་ལ་ཡ་གཙུག་ལག་ཁང་ འདི་ཐང་གི་དཀྱིལ་ལ་ཡོད་རེད། རིའི་སྒང་ལ་ཡོད་རེད་ཟེར་སླེབས་སོང་ཨ། ད་ལྟ་ད་པར་འདི་སྒང་ལྟ་ད་རིའི་སྒང་ལ་འདུག་ཐང་དཀྱིལ་ལ་འདུག་རེད་བ། དེ་ཧ་གོ་དགོས་ད་འདི། རིའི་སྒང་ལ་རེད་འདུག་དེ། འདུག་ཡ་ཡ་ཡ། དེ་ཨ། འདི་གཙུག་ལག་ཁང་རེད་ད། འདི་ཕོ་བྲང་པོ་ཏ་ལ་རེད་ད། ཕོ་བྲང་པོ་ཏ་ལ་འདི་རིའི་སྒང་ལ་འདུག་ཨ། འདི་གཙུག་ལག་ཁང་རེད་ད། གཙུག་ལག་ཁང་འདི་ད་རིའི་སྒང་ཡོད་མེད་ཧ་གོ་རེད། དེ་རེད། གཙུག་ལག་ཁང་ཟེར་ཡ་དེ་ག་རེ་རེད་ཟེར་སོང་ན། དཔེ་ཆ་རེད་བ། དཔེ་ཆ་འཇོག་སའི་ཁང་པ་ལ་གཙུག་ལག་ཁང་ལབ་ཀྱི་ཡོད་རེད་ལ། འདིའི་ནང་ལ་ཨ་ནི་ང་ཚོ་ལྷ་སའི་ཇོ་བོ་ཟེར་སྐད་གྲགས་ཆེན་པོ་ཅིག་འདུག་བ། ལྷ་སའི་ཇོ་བོ། ལྷ་སའི་ཇོ་བོ་མཇལ་མྱོང་ཡས་ཁྱོད་ཚོ། པར་མཇལ་མྱོང་ཡས། ལ། ལྷ་སའི་ཇོ་བོ་གི་པར་མཇལ་མྱོང་མཇལ་མ་མྱོང་། མཇལ་མ་མྱོང་། ལྷ་སའི་ཇོ་བོ་པར་མཇལ་མ་མྱོང་ཡས། ད་ང་ཚོ་དྲ་རྒྱའི་ནང་འགྲོ་རྒྱུ་རེད། ལྷ་སའི་ཇོ་བོ། ཐུགས་རྗེས་གཟིགས། ལྷ་སའི་ཇོ་བོ་དེ་ག་པར་འདུག་རེད་བ། ལྷ་སའི་ཇོ་བོ། ཡ་ཡ། རེད་བསམ་སྲིད་ཡ། ཡ་ལྷ་སའི་ཇོ་བོ་ད། ལྷ་སའི་ཇོ་བོ། ལྷ་སའི་ཇོ་བོ་ཡོད་ད། ལྷ་སའི། ཡ་ད་གཅིག་ཕྱིན་ལྷ་སའི་ཇོ་བོ། དེ་ལྷ་སའི་ཇོ་བོ་དེ་འདུག་བ། མིང་ཁོ་རང་ལྷ་སའི་ཇོ་བོ་ཟེར། དེ། ཡ་འདི་པར་ཅིག་བཏང་ཡིན་ད། དྲ་རྒྱ་དེ་ཡག་པོ་ཡོད་སོང་ན། འདི་ལྷ་སའི་ཇོ་བོ་ད་སྐད་གྲགས་ཆེན་པོ་འདི་རེད། ཆགས་སོང་ཡང་ཅིག་ཆགས་སོང་ད། ད་འདིའི་ནང་ལོགས་ལ་ཡ་ལྷ་སའི་ཇོ་བོ་འདི་མ་ད་ཡང་འདི་རེད་ད། ལྷ་སའི་ཇོ་བོ་འདི་རེད། འདི་ལྷ་ས་ནང་རེད། ཨོ་ད་ད་ལྟ་གི་གཙུག་ལག་ཁང་ཟེར་གྱི་འདུག་ཨ། གཙུག་ལག་ཁང་ཟེར་གྱི་ཁྱོད་ཚོ་གི་པར་མཐོང་སོང་མཐོང་མ་སོང་། མཐོང་སོང་། ཨོ། ད་འདི་ཟུར་ལ་ཡ་ལྷ་སའི་གཙུག་ལག་ཁང་འདུག་བ་འདི། འདུག་མི་འདུག་ཆུང་ཆུང་ཅིག་འདུག་བ། པར་ཆུང་ཆུང་ཅིག་ཨོ་དེ། དེའི་ནང་ལ་ག་རེ་བཞུགས་བསྡད་ཡོད་རེད་ཟེར་ན་འདི། དེ་བཞུགས་བསྡད་ཡོད་རེད་འདི། སྐུ་འདྲ་འདི་བཞུགས་བསྡད་རེད། འདི་ལྷ་སའི་ཇོ་བོ་ལབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ། ཧ་གོ་སོང་ཨེ། ཧ་གོ་སོང་། ཧ་གོ་ གོ་སོང་གོ་མ་སོང་། ཧ་གོ་སོང་། ཧ་གོ་སོང་། འོ་ད་གཙུག་ལག་ཁང་ནང་ལ་གཙོ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ། ཨ་ནི་ལྷ་སའི་ཇོ་བོ་དེ་བཞུགས་བསྡད་རེད། ཧ་གོ་སོང་ཨ། ཧ་གོ་སོང་། ཨ་ཡ་ཡ་ད་བུ་ཚོ་ཧ་གོ་སོང་། དེ་རེད། ད་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན་ལྷ་སའི་ཇོ་བོ་དེ་ཡོད་རེད། ད་ང་ཚོ་རྩ་ཆེན་པོ་ཞིག་ལྷ་སའི་བར་སྐོར་སྐོར་ར་རྒྱག་དགོས་རེད། ལྷ་སའི་ཇོ་བོ་ལ་ཡ། ལྷ་སའི་གཙུག་ལག་ཁང་ལ་ཡ་མཆོད་མཇལ་འགྲོ་དགོས་རེད་ཟེར་ཡ་དེ་ག་རེར་མཇལ་འགྲོ་དགོས་རེད་ཟེར་ན་ད་ལྟ་ལྷ་སའི་ཇོ་བོ་གཅིག་འདུག་ཨ། འདུག་མི་འདུག་འདུག་འདུག་དེ་མཇལ་ག་འགྲོ་དགོས་རེད། དེ་སུའི་སྐུ་འདྲ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་རེད། སྐུ་འདྲ་ཟེར་དེ་ཧ་གོ་ཡོད། ཧ་གོ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཟེར་དུས་ལ། དཔེར་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་འདྲ་བོ་འདྲ་ཅིག་བཟོས་བཞག་ཡོད་ན། རེད་བ། གསེར་ཡིན་ན་འདྲ་དངུལ་ཡིན་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་བཟོས་བཞག་ན། རྒྱལ་བ་རིན་པོ་ཆེ་གི་སྐུ་འདྲ་ལབ་ཀྱི་རེད། ཧ་གོ་སོང་ཡིན། ཧ་གོ་སོང་། ཨོ། ད་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་རེད། ད་དེ་ག་པར་བཞུགས་བསྡད་ཡོད་རེད་ཟེར་ན། ལྷ་སའི་ཇོ་ཁང་ནང་ལ་ཡོད་རེད། ཨ་ནི་ང་ཚོ་བོད་པ་དེ་ཚོ་རྩ་ཆེན་པོ་བྱས་ནས། ཨོ་ཡ་ད། ཨ་མདོ་ཡིན་ན་དབུས་གཙང་ཡིན་ན་ཁམས་པ་ཡིན་ན་ཚང་མ་འདི་ལ་ཡ་མཆོད་མཇལ་འདི་ཡོང་གི་རེད་འདི་ལ། དེ་མི་མང་པོ་པར་འདུག་ཨ། འདི་ལ་ཕྱག་འཚལ་གི་རེད། འདི་ལ་ཡ་མཆོད་མཇལ་འགྲོ་གི་རེད། ཨོ་ཞེ་པོ་རེད་འདུག་རེད། ད་འདི་ལ་ཡ་ང་ཚོ་གཙུག་ལག་ཁང་ལབ་རེད། འདི་ཁང་པ་འདི་ལ་གཙུག་ལག་ཁང་ལབ་རེད། གཙུག་ལག་ཁང་ལབ་དགོས་རྒྱུ་མཚན་ག་རེ་ཡོད་རེད། འདིའི་ནང་ལོགས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྩམས་པའི་དཔེ་ཆ་དང་ཨ་ནི་བོད་ཀྱི་བླ་མ་མང་པོ་བརྩམས་པའི་དཔེ་ཆ་དང་ད་དཔེ་ཆ་མང་པོ་བཞག་ཡོད། དེ་མ་ཟད་པའི་ཨ་ནི་ད་ལྟ་ལྷ་སའི་ཇོ་བོ་དེ་ཡོད་དུས་ལ་ཡ་གཙུག་ལག་ཁང་ཟེར་བཏགས་རེད། ད་གོ་སོང་ཨ། ཨོ་དེ་བྱས། ད་ངའི་སློབ་ཚན་མགོ་ལ་ཡ། ཨོ་གཙུག་ལག་ཁང་བྱས། ད་དེ་ནས་ནོར་བུ་གླིང་ག་འདི་གལ་ཆེའི་མིང་ཚིག་རེད་ད། འདི་ཤེས་དགོས་ཡ་རེད། ནོར་བུ་གླིང་ཁ་ཟེར་དུས་ག་འདྲས་ཅིག་རེད་ཟེར་སོང་ན། ནོར་བུ་གླིང་ཁ་ཟེར་དུས་འདི་རེད་འདི། ནོར་བུ་གླིང་ཁ། གོང་ས་སྐུ་ཕྲེང་རིམ་བྱོན་སློབ་སྦྱོང་གནང་ཡུལ་དང་དབྱར་དུས་བཞུགས་གནས། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ནས་བཟུང་སྟེ་ཨ་ནི་སྐུ་ཕྲེང་དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། 11། 12། 13། 14། འོ་དེ་ཚོ་ཆ་ཚང་གི་སློབ་སྦྱོང་གནང་ས། ཨ་ནི་དབྱར་ཁ་བཞུགས་ས་དེ་ལ་ཡ། དེའི་མིང་ལ་ག་རེ་ལབ་དགོས་རེད། ནོར་བུ་གླིང་ཁ་རེད། འོ་དེ་བྱས། ཨ་ནི་ཡུལ་ལྗོངས་ཞེས་བོད་ཀྱི་ཡུལ་ལྗོངས་མཛེས་པོ་ཞེ་པོ་ཡོད་རེད་ཟེར། ཡུལ་ལྗོངས་དེ་བྱས། གནམ་གཤིས། གནམ་གཤིས་ཅིག་ད་དཔེ་མི་ལ་སྐྱིད་པོ། འོ་དེ་འདྲ་རེད། ད་སློབ་ཚན་གྱི་འགོ་འཛུགས་ཡིན་ད། ད་བོད་ཀྱི་རྒྱལ་ས་ལྷ་ས། བོད་ཀྱི་རྒྱལ་ས་དེ་ག་པར་ཡོད་རེད་ཟེར་ན་ལྷ་ས་ལ་ཡོད་རེད། ང་ཚོ་བོད་རྒྱལ་ཁབ་ཀྱི་རེད་བ། ང་ཚོ་བོད་རྒྱལ་ཁབ་རེད་བ། རྒྱལ་ཁབ་ཡོད་རེད་བ། དེའི་གི་ཨ་ནི་རྒྱལ་པོ་བསྡད་ས་ཡིན་ན་འདྲ། སྲིད་འཛིན་བསྡད་ས་ཡིན་ན་འདྲ། འོ་དེ་ག་པར་ཡོད་རེད་ཟེར་ན་ལྷ་ས་ལ་ཡོད་རེད། དེ་རྒྱལ་ས་ལྷ་ས་དེ་འདྲའི་ག་དུས་ལ་བྱུང་རེད་ཟེར་ན་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་རེད། ལོ་ངོ་1300་ལྷག་འགྲོ་ཚར་རེད་ཟེར། ང་ཚོ་བོད་ཀྱི་ལྷ་ས་དེ་ལོ་ངོ་1300་ལྷག་ལ་ཡོད། དེ་གི་ནི་ལོ་རྒྱུས་ཡོད་རེད། ཡོད་པའི་གྲོང་ཁྱེར་ཞིག་ཡིན། གྲོང་ཁྱེར་དེ་དེང་དུས་བཞེངས་པ་རེད། ཁ་སང་བཞེངས་པ་རེད། དེ་རིང་བཞེངས་པ་རེད་ཟེར་ན་དེ་འདྲས་མ་རེད། ལོ་ངོ་1300། འོ་དེ་འདྲའི་སྔོན་ལ་ཡ་བཞེངས་བཞག་ཀྱོག་རེད། གྲོང་ཁྱེར་རྙིང་པ་རྙིང་པ་རེད། ཨ་གོ་སོང་ངས། ཨ་གོ། འོ་དེ་རེད། ད་གྲོང་ཁྱེར་དེའི་དབུས་སུ་ཟེར་ཏེ་གྲོང་ཁྱེར་དེའི་དཀྱིལ་ལ་ག་རེ་ཡོད་རེད་ཟེར་སོང་ན་ཕོ་བྲང་པོ་ཏཱ་ལ། ཡིན་པ། ཕོ་བྲང་ཟེར་དུས་རྒྱལ་པོ་བསྡད་ས་ཡིན་པ། པོ་ཏཱ་ལ་ཟེར་དུས་རི་བོ་གྲུ་འཛིན། ཕོ་བྲང་བཞུགས་སའི། རྒྱལ་པོ་བཞུགས་སའི་ཨ་ནི་རི་བོ་གྲུ་འཛིན་དེ་ག་པར་ཡོད་རེད་ཟེར་སོང་ན། ཨ་ནི་ལྷ་སའི་གི་དཀྱིལ་ལ་ཡོད་རེད། དེ་རེད། དེ་ནས་ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་དུས་ད། ལྷ་སའི་གི་གཙུག་ལག་ཁང་ཟེར་ད་ནི་དེར་པར་དེ་ད་འདིའི་མིང་ལ་ར་ས་འཕྲུལ་སྣང་གཙུག་ལག་ཁང་ལབ་པ་རེད། འདིའི་མིང་ལ་ར་ས་འཕྲུལ་སྣང་གཙུག་ལག་ཁང་རེད་ད། གཙུག་ལག་ཁང་འདིའི་མིང་ལ་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་མི་མང་ཆེ་གིས་གཙུག་ལག་ཁང་གཙུག་ལག་ཁང་ལྷ་སའི་གཙུག་ལག་ཁང་ལབ་གི་རེད་བ། མིང་ཆ་ཚང་ལ་ག་རེ་ལབ་དགོས་རེད་ཟེར་ན་ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་བ་རེད། ད་གཉིས་ཀྱིས་བཙུགས་པའི་ཟེར་དུས་གཅིག་ར་མོ་ཆེ་རེད། གཅིག་གཙུག་ལག་ཁང་། འོ་དེ་གཉིས་ཀྱིས་བཙུགས་པའི་ལྷ་སའི་ནང་ལ་ལྷ་ཁང་མང་པོ་ཡོད་རེད། ད་ཁོང་གཉིས་རྩ་ཆེ་ཤོས་རེད་འདོད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་རེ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 ་ཡོད་རེད། གཅིག་ནང་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དགུང་ལོ་12་དང་མཐུན། དགུང་ལོ་ད་12་ཀྱི་རིང་ཚད་དང་མཐུན་པའི་གི་སྐུ་གཅིག་ཡོད་རེད། གཅིག་སངས་རྒྱས་བཅོམ་ལྡན་འདས་དགུང་ལོ་8་ཡིན་ན་འདྲ་ག་རེ་ཡིན་ན་གཅིག་གི་སྐུ་ཚད་དང་མཐུན་པའི་ཨ་ནི་སྐུ་འདྲ་གཅིག་ཡོད་རེད། དེ་ཡིན་དུས་ཁོང་གཉིས་སྐད་གྲགས་ཆེ་ཤོས་རེད་འདོད་རེད། དེ་ལྷ་ཁང་མང་པོ་ཡོད། ད་ཕོ་བྲང་པོ་ཏཱ་ལ། ད་ཕོ་བྲང་པོ་ཏཱ་ལ་ཟེར་ཡ་གི་འཛམ་བུ་གླིང་ནང་ལ་ཡ་སྐད་གྲགས་ཆེན་པོ་ཡོད་མཁན། དེ་ག་དུས་བྱུང་རེད་ཟེར་ན་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ། ད་ད་རེས་དྲི་བ་ཡོད་བ། ད་དྲི་བ་འདི་ལ་ལན་འདི་རེད་ད། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ། ད་ད་རེས་ག་རེ་ལབ་རེད། ཕོ་བྲང་པོ་ཏཱ་ལ་སུའི་བཞུགས་ས་རེད་ཟེར་བ། སུའི་བཞུགས་ས་རེད་ཟེར་ལབ་རེད་བ། ད་ཕོ་བྲང་པོ་ཏཱ་ལ་ནི་སུ་སུ་བསྡད་དགོས་བསྡད་མྱོང་རེད་ཟེར་ན། སུ་སུ་བསྡད་ས་རེད་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་། ཨ་ནི་དེ་ནས་མར་རྒྱལ་པོ་མང་པོ་ཅིག་བྱུང་ཡོད་རེད། ཁོང་ཚོ་བསྡད་ས་རེད། རེད་བ། འོ་དེ་རེད། དེ་ཡིན་དུས་ལ། དེ་མ་ཟད་པའི་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་ཀྱང་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་། ཨ་ནི་སྐུ་ཕྲེང་ལྔ་པ་རེད། སྐུ་ཕྲེང་ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། 11། 12། 13། 14། འོ་དེ་ཚོ་བར་བསྡད་ས་རེད། ཕོ་བྲང་པོ་ཏཱ་ལ་ཟེར་འདི། འོ་དེ་རེད། ད་ལྟ་བོད་ཀྱི་རྒྱལ་པོ་སྲོང་བཙན་ཟེར་དོ། རྒྱལ་པོ་སྲོང་བཙན་ཟེར་ཡ་དེ་སྐད་གྲགས་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་སོང་ན། ད་ཧ་གོ་དགོས་ད། རྒྱལ་པོ་ནི་དཔེ་མི་སྐད་གྲགས་ཆེན་པོ་རེད། ང་ཚོ་བོད་རྒྱལ་པོ་ནང་སྐད་གྲགས་ཆེ་ཤོས་གཅིག་རེད་དེ་རེད། ད་ཁོ་ག་རེ་བྱས་ནས་སྐད་གྲགས་པ་རེད། ཁོ་ག་འདྲའི་གཅིག་གི་དཔེ་བསམ་བློ་སྤྱང་པོ་ཡོད་རེད། ཁོ་ཨ་ནི་བོད་ལ་ཡ་ག་རེ་ག་རེ་བཟོས་ཡོད་རེད་ཟེར་ན། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཡ། བོད་ཀྱི་ཡི་གེ་ད་ལྟ་ང་ཚོ་གི་བྲིས་ཡ་ཡོད་ཀྱོག་གི་ཡི་གེ་དེ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་བཟོས་རེད། ཁོ་རང་གི་བསམ་བློ་བཏང་ནས། ཨ་ནི། ཁོ་རང་གི་བློན་པོ་རེད་བ། བཀའ་བློན་ སམ་བྷོ་ཊ་རྒྱ་གར་ལ་བཏང་ནས་རེད་བ། རྒྱལ་པོ་བཀའ་བཏང་རེད། ཁྱོད་རང་རྒྱ་གར་ལ་སོང་སློབ་སྦྱོང་བྱེད། ང་ཚོ་བོད་ལ་ཡི་གེ་དགོས་འདུག་ཟེར་ནས་ཨ་ནི་ཁོ་རང་གིས་ཕར་བཏང་ནས། ཨ་ནི་བློན་པོ་དེ་ཚུར་ཡོང་ནས་ཡི་གེ་གསར་གཏོད་མཛད་ར། དེ་ཡིན་དུས་ཁོ་རང་སྐབས་ལ་ཡ་ཡི་གེ་བྱུང་རེད། ད་དེའི་ཚེ་གི་བ་མ་རེད། ད་ཁོ་རང་སྐབས་ལ་ཡ་ག་རེ་བྱུང་རེད་ཟེར་ན། འཛམ་བུ་གླིང་ལ་ཡ་སྐད་གྲགས་ཆེ་བའི་ཕོ་བྲང་པོ་ཏ་ལ་ཟེར་ཡ་དེ་ཁོ་རང་སྐབས་ལ་ཡ་བཞེངས་རེད་ཟེར་དགོས་རེད་ད། ད་དཔེ་མི་ལ་སྐད་གྲགས་ཆེན་པོ་རེད་ད་འདི། ང་ཚོ་བོད་ནང་ལ་བཟོ་ལྟ་དཔེ་སྙིང་རྗེ་པོ་ཡོད་རེད། ད་བཟོ་ལྟ་སྙིང་རྗེ་བ་ཙམ་གྱིས་འདི་སྐད་གྲགས་ཆེན་པོ་ཟེར་གི་ཡོད་མ་རེད། ད་ག་རེའི་ཐོག་ནས་སྐད་གྲགས་ཆེ་གི་ཡོད་རེད་ཟེར་ན་དེའི་སྐབས་ལ་འཕྲུལ་ཆས་ཡོད་མ་རེད། མེད་སོང་དུས་བོད་པ་དེ་ཚོ་གི་བློ་ཁོག་དང་། ཨ་ནི་ནུས་ཤུགས་དང་། ཨ་ནི་བསམ་བློ་བཏང་སྟངས། འོ་དེ་ཚོ་དཔེ་མི་ལ་དེའི་གནས་སྐབས་ལ་ཞེ་པོ་འདུག་ཟེར་བ་རེད། བཟོ་ལྟ་སྙིང་རྗེ་པོ། ད་འདིའི་ནང་ལོགས་ལ་ཡ་ཞུགས་ཚར་དུས་དཔེ་ད་ཧང་སང་དགོས་ཡ་དེ་འདྲ་བཟོ་ཡོད་རེད། དེ་ཡིན་དུས་ལས་འཛམ་བུ་གླིང་མི་ཆ་ཚང་ཁ་གདངས་དགོས་ཅིག་ཧ་ལས་དགོས་ཅིག་ཡོད་རེད། འོ་དེ་འདྲའི་སྐད་གྲགས་ཆེན་པོ་དེ་སུའི་གནས་སྐབས་ལ་བཟོ་རེད། སུས་བཟོ་རེད་ཟེར་ན། སུས་བཞུགས་དེ་འདྲའི་ཅིག་བཞེངས་རེད་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་དེས་བཞེངས་རེད། ད་ཁོ་སྐད་གྲགས་ཆེ་བའི་རྒྱུ་མཚན་དེ་ཚོ་རེད་ད། དེ་ནས་ག་རེ་བྱས་ཡོད་རེད་ཟེར་ན། འོ་འདི་གཙུག་ལག་ཁང་ཟེར་ཡ་དེ། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ཡ། སྐད་གྲགས་ཆེ་བའི་གི་ནི་གཙུག་ལག་ཁང་ཟེར་ཡ་དེ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་བཞེངས་རེད་ད། ད་ནི་ཁོ་དེ་འདྲས་ཙམ་རེད་པས། ཅིག་ཕོ་བྲང་རུ་བཞེངས། རེད་བ། ཡི་གེ་འབྲི་གསར་གཏོད་བྱས། དེ་མ་གཏོགས་ཀྱི་ཡང་ཁོ་ག་རེ་བཟོ་ཡོད་རེད་ཟེར་ན་ཡོད་རེད། ཁོ་ག་རེ་བཟོ་ཡོད་རེད་ཟེར་ན། ཁོ་གི་བོད་ལ་ཡ་ཁྲིམས་བཟོ་ཡོད་རེད། ཁྲིམས། རེད་བ། བཅའ་ཁྲིམས་མང་པོ་གསར་གཏོད་བྱས་ཡོད། ཨ་ནི་དམག་དཔུང་མང་པོ་དམག་རྒྱ་ནག་ལ་དམག་བརྒྱབ་ཡོད་རེད། རྒྱ་གར་ལ་ཚུར་བརྒྱབ་ཡོད་རེད། ཁོ་བྱས་ནས་ཁོ་ས་རྒྱ་ཆེན་པོ་བཟོས་ནས་བོད་ཚང་མ་གཅིག་གྱུར་བཟོ་ནས་བོད་རྒྱལ་ཁབ་ཟེར་ཡག་གི་གཅིག་གྱུར་ཆ་ཚང་བཟོ་མཁན་འདི་ཐོག་མ་སུ་རེད་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་རེད། འོ་དེ་ཡིན་དུས་ལ་ཁོ་སྐད་གྲགས་ཆེན་པོ་ཆེ་རེད། ད་སྐད་གྲགས་ཆེ་བའི་རྒྱུ་མཚན་དེ་རེད། འོ་དེ་བྱས། ད་གོང་ས་ཏཱ་ལའི་བླ་མ་ཟེར་དུས། ད་འདི་རེད། ད་ཏཱ་ལའི་ཟེར་དུས་ནམ་རྒྱུན་ལ་རྒྱལ་བ་རིན་པོ་ཆེ་ལ་ཏཱ་ལའི་བླ་མ་ལབ་ཀྱི་འདུག་ཨ། ད་ཧ་གོ་གོ། ད་ཏཱ་ལའི་ཟེར་དུས་སོག་པོ་སྐད་རེད། སོག་པོ་སྐད་བོད་སྐད་ལ་བསྒྱུར་ན་རྒྱ་མཚོ་ཟེར་བ་རེད། ད་རྒྱལ་བ་རིན་པོ་ཆེ་ལ་ཡ་སོག་པོ་སྐད་ཏཱ་ལའི་བླ་མ་ཟེར་མིང་བཏགས་རེད། ཏཱ་ལའི་ཟེར་བཏགས་རེད། རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་ཡོན་ཏན་བསོད་ནམས། ག་རེ་རེད། རྒྱལ་བ། རེད་རེད། རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་གནས་སྐབས་ལ་ཡ་མིང་དེ་སོག་པོ་བཏགས་རེད། རྒྱ་མཚོ་ཟེར་དུས་ཆེན་པོ་ཡོད་པའི་རྟགས་རེད་ད། ད་དེ་ག་ཟེར་མི་གཅིག་ལ་ཡ་རྒྱ་མཚོ་ཟེར་ཡ་འདྲ་ད། རྡོ་རྗེ་ཟེར་འདྲ་དེ་འདྲས་ཙམ་མ་རེད་ད། ད་ཁོང་ཚོ་ག་རེ་ལ་བཏགས་ནས་བཏགས་པ་རེད་ཟེར་ན། རྒྱལ་བ་སྐུ་ཕྲེང་གསུམ་པ་དེ་དཔེ་ཡོན་ཏན་ཆེན་པོ། ཨ་ནི་འཇོན་ཐང་ཆེན་པོ། ཨ་ནི་བློ་སྟོབས་ཆེན་པོ། ཡོན་ཏན་དེ་རྒྱ་མཚོ་ནང་བཞིན་ཡོད་པ། སྙིང་རྗེ་དེ་རྒྱ་མཚོ་ནང་བཞིན་ཡོད་སོང་དུས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཏཱ་ལའི་ལབ་རེད། ཨ་ནི་ང་ཚོ་བོད་ཀྱི་བླ་མ་ནི་རེད་བ། དེ་དུས་ཏཱ་ལའི་བླ་མ་ཟེར་བཏགས་རེད། ཧ་གོ་སོང་ངས། ཨ་ནི་བོད་སྐད་སུ་བསྒྱུར་ན་རྒྱ་མཚོ་བླ་མ་ཟེར་བ་རེད། དེ་བྱས། སྐུ་ཕྲེང་རིམ་བྱོན་བཞུགས་གནས་ཀྱང་ཡིན། རྟེན་གྱི་གཙོ་བོ། འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་དང་རྟེན་གྱི་གཙོ་བོ་ཟེར་དུས་ལ། སྐུ་འདྲའི་དབུས་ནས། ཨ་ནི་སྐུ་གལ་ཆེ་ཤོས་དེ་ད་སྐུ་མང་པོ་ཡོད་སོང་ན་དེའི་ནང་གི་ཨ་ནི་གལ་ཆེ་ཤོས་དེ་ལ་ཡ་རྟེན་གྱི་གཙོ་བོ་ལབ་པ་རེད། རྟེན་གྱི་གཙོ་བོ། རྟེན་གྱི་གཙོ་བོ་འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་དང་། ད་ལྟ་འདི་ག་བ་ལ་ལབ་དགོས་རེད་ཟེར་ན་ཕོ་བྲང་པོ་ཏ་ལའི་ནང་ལབ་དགོས་རེད་ད། ཕོ་བྲང་པོ་ཏ་ལའི་ནང་ག་རེ་ཡོད་རེད་ཟེར་ན། ཕོ་བྲང་པོ་ཏ་ལ་དེ་རྒྱལ་བ་རིན་པོ་ཆེ་དང་སྲོང་བཙན་སྒམ་པོ་གསུངས་པའི་རྒྱལ་པོ་མང་པོ་ཅིག་གི་བསྡད་ས་རེད། དེའི་ནང་ལོགས་ལ་ཡ་སྐུ་འདྲ་ག་རེ་ཡོད་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར། ཨ་ནི་སྐུ་གདུང་ལྷ་ཁང་། ཆོས་རྗེ་སྒྲུབ་ཕུག་སོགས་པའི་ཨ་ནི་ལྷ་ཁང་མང་པོ་ཡོད་རེད། འདིའི་ནང་ལོགས་ལ་ཡ། ད་ཁང་པ་སྟོང་ཕྲག་ཡོད་ཟེར་བ་ད་འདིའི་ནང་ལ་ཁང་པ། རྒྱལ་པོ་སྐུ་མཁར་བརྩིས་པའི་གི་ཨ་ནི་ཁང་པ་སྟོང་ཕྲག་ཡོད་ཟེར་བ་འདི། འདིའི་ནང་ལ་ཁང་པ་སྟོང་ཕྲག་ཅིག་ཡོད་ཟེར་བ་ད། དེ་ཆུང་ཆུང་མ་རེད་ད། ཕར་བལྟས་དེ་དུས་ཨོ་དེ་ཁང་པ་གཉིས་ཡིན་ས་རེད། གསུམ་ཡིན་ས་རེད། བཞི་ཡིན་ས་རེད། དེ་ཟེར་ཡོད་མ་རེད་ད། ང་ཚོ་ལོ་རྒྱུས་ནང་ལ་རྒྱལ་པོ་སྐུ་མཁར་བརྩིས་པའི་ཨ་ནི་ཁང་པ་སྟོང་ཕྲག་ཐམ་པ་ཡོད་ཟེར་བ་རེད། 1000་ཡོད་ཟེར་བ་རེད། གོ་སོང་གོ་མ་སོང་། 1000་ཟེར་དུས་ཧ་གོ་ར། ཧ་གོ། ཨོ་དེ་རེད། ད་ང་ཚོ་ཧ་གོ་དགོས་ད། གཞུག་མ་ལ་ཡ་ཕོ་བྲང་པོ་ཏ་ལ་དེ་མཇལ་ཡོང་དུས་ཨོ་ད་འདི་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་བྱས་པའི་ཨ་ནི་རྒྱལ་པོ་མང་པོ་ཅིག་གི་བཞུགས་ས་ཡིན་ཡ་བསམ། ཡང་བསམ་བློ་ཅིག་བཏང་དུས་ཨོ་འདི་ཁང་པ་རྒྱ་ཆེན་པོ་ཡིན་པ། ཁང་པ་སྟོང་ཕྲག་མང་པོ་ཡོད་བ། སྟོང་ཕྲག་མང་པོ་ཟེར་ན་སྟོང་ཕྲག་1་ཡོད་བ་བསམ། ཨོ་ད་དེའི་ནང་ལ་ག་རེ་ཡོད་རེད་ཟེར་ན་ལྷ་ཁང་དང་། ཨ་ནི་རྒྱལ་པོ་དེ་དེ་དུས་ལ་རྒྱལ་པོ་གི་ལས་ཁུངས་ཡོད་ར། ལས་ཁུངས་གཙོ་ཆེ་ཤོས་དེ་ཚོ། ཨོ་དེ་ཡོད་བསམ་བསམ་བྱས་བསམ་བློ་བཏང་དགོས་རེད་ད། གཞུག་མ་འདི་མཇལ་ཡོང་དུས་བསམ་བློ་བཏང་དགོས་རེད་ད། དེ་མ་གཏོགས་ཀྱི་ད་འདི་ཁང་པ་ལྔ་ཡིན་ས་རེད། དྲུག་ཡིན་ས་རེད་བསམ་བློ་བཏང་ཡ་མེད་རེད། ཨོ་དེ་བྱས། ད་དེ་ནས་བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚུགས་ཡུལ་ཅིག་ཡིན་ཟེར་འདུག་འདི་ཕོ་བྲང་པོ་ཏ་ལ་དེ་བོད་རྒྱལ་ཁབ་ཀྱི་ལས་ཁུངས་གཙོ་ཆེ་ཤོས་དེ་ཚོ། གཙོ་ཆེ་ཤོས་ཟེར་ཧ་གོ་ཡོད། གལ་ཆེ་ཤོས། ཤེས་ཀྱི་ཡོད། ཨོ་གལ་ཆེ་ཤོས། གལ་ཆེ་ཤོས། རྒྱལ་ཁབ་སོ་སོ་ལ་ཡ་ལས་ཁུངས་གལ་ཆེ་ཤོས་ཆེ་ཤོས་ཡོད་རེད་བ། རེད་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། ཨོ་དཔེར་ན་རྒྱ་གར་འདྲ་ཡིན་ན་རྒྱ་གར་གྱི་སྲིད་འཛིན་ག་རེ་རེད། ད་ལྟ་དེ་མོ་དི་རེད་བ། ག་རེ་སྲིད་བློན་མོ་དི་རེད་བ། སྲིད་བློན་མོ་དི་གཅིག་སྲིད་འཛིན་བྱས་དེ་ཡོད་ར། ད་ཁོང་ཚོ་གི་ལས་ཁུངས་དེ་ཁོང་ཚོ་འཁྲིས་ལ་ཡོད་རེད་ཡོད་མ་རེད། ཡོད་རེད། ཨོ་དེ་ནང་བཞིན་གྱི་ང་ཚོ་གི་ལས་ཁུངས་གལ་ཆེ་ཤོས་དེ་ཚོ་ག་བ་ཡོད་རེད་ཟེར་ན་སྔས་མ་ཕོ་བྲང་པོ་ཏ་ལའི་ནང་ལ་ཡོད་རེད་ཟེར་དགོས་རེད། ད་ཕོ་བྲང་པོ་ཏ་ལ་ཟེར་དེ་འདྲས་ཅིག་ཡོད་བ་བསམ་བསམ་དགོས་རེད་ད། ཨོ་དེ་བྱས། ད་ལྷ་སའི་མདུན་དུ་དྭངས་ཤིང་བསིལ་བའི་སྐྱིད་ཆུ་ཟེར་ན་ཆུ་གཅིག་ཡོད་རེད། སྐྱིད་ཆུ། དེ་ཡ་ད་ང་ཚོ་ཡང་ཡང་བསྐྱར་གཅིག་འགྲོ་དང་འདིའི་ནང་ལོགས་ལ། ལྷ་སའི་ཡུལ་ལྗོངས་སུ་ཁྲིད་དགོས། གཅིག་ཕྱིན་མཐོང་དགོས་ཀྱི་འདི། ལྷ་སའི་གི་ཆུ་གཅིག་ཡོད་རེད། དྭངས་ཤིང་བསིལ་བའི་སྐྱིད་ཆུ། ཡ་དེ། མིང་ག་རེ། ཨ་ལེ་ལེ། ལེན་ས་གི་ད་དེ། མིང་ག་རེ། མིང་ལྷ་སའི་གྲོང་ཁྱེར་ལྷ་ས་ཟེར་བྲིས་ད། དྲི་བ། ང་ཚོ་བོད་པའི་ནང་འགྲོ་དུས་མ་རེད། ང་ཚོས་ཨིན་ཇི་ནང་ལ་གཅིག་པུ་བྲིས་དུས་རེད། ཡ་ཡ། ད་ཁྱེད་ཚོ་གིས་ཨིན་ཇི་བྲིས་ཨ། ངས་བོད་ཡིག་བྲིས་དགོས། ང་ཚོ། ལྷ་ས་ནས་བྲིས་ན་འགྲིག་ཡོད་ད། ལྷ་ས་ལ་བྲིས། གྲོང་ཁྱེར་ལྷ་ས་བྲིས་གི་ད། ངས་གྲོང་ཁྱེར་ལྷ་ས་ཟེར། ཡ་ཁྱེད་ཚོ་གིས་ལྷ་ས་ཟེར་བྲིས་ཨ། གཅིག་བྱས་ན་ལེགས་རེད། ད་ང་ཚོ་སུ་མགྱོགས་ལྟ་ཡིན་ད། སུ་གྲོང་ཁྱེར། ལྷ་ས་གཅིག་བྱས་ན་ལེགས་རེད་ད། ད་ངས་ཨིན་ཇི་ཤེས་དགོས་མ་རེད། པོ་ཏ་ལ་མདུན་ལ་ཡོད་ར། པོ་ཏ་ལ་མདུན་ལ་ཡོད་ར། པོ་ཏ་ལ་ནི་མདུན་ལ་ཡོད་རེད་ད། ཨོ་རག་སོང་། ཁྱོད་རག་ཚར་སོང་ཡིན། ཨོ་རག་སོང་། ང་ལྟ་དགོས་ཅི་ཆོག་གོ། ད་ངས་མང་པོ་རག་སོང་ད། ད་ལྷ་ས་དེ་མང་པོ་རག་སོང་། སྐྱིད་ཆུ་དེ་མཐོང་མ་སོང་ད། ཡོད་རེད་ཡོད་རེད། སྐྱིད་ཆུ་མཐོང་གི་རེད་ད། པོ་ཏ་ལ་པོ། ལྷ་སའི་སྐྱིད་དྭངས་ཤིང་གཙང་བའི་ཆུ་རེད། སྐྱིད་ཆུའི་ནང་གི་ཉ་མོ་རིན་ཆེན་གསེར་གྱི་རྒྱུ་རེད་ཟེར་གཅིག་ཡོད་རེད་ད། ཤར་ནས་ནུབ་འགྲོ་བ། བསྟན་འཛིན་བསོད་ནམས་རག་སོང་ཡིན། ཨོ་རག་སོང་། ཁྱོད་ག་ནས། ལྷ་སའི་ཡུལ་ལྗོངས་ཚང་མ་རག་སོང་ཡིན། དེ་ནས་ཁྱོད་ ཚང་མ། རི་ལི་ཚང་མ་རག་སོང་ཡིན། པར་ཆུང་ཅིག་རག་སོང་། ཡར་ལ་བཏང་ཡར་ལ་བཏང་ཡིན་ད། ང་བཏང་ཡོད། ཚང་མ་ཡར་ཏིས་མི་མར་སོང་མོ་དོ། ཏག་ཏག་རེད་ཨའོ་མེ། བཏང་ཡོད་བཏང་མེད། བཏང་ཡོད་བཏང་ཡོད། དེ་དུས་ཆུ་ནང་འདི་ག་ནས་ཤི་ཡི་ཨ། ལྷ་ས་ཆུ་ཡིན། ལྷ་ས། བོད་པ་ནང་བྲིས་ཨིན་ཇི་ནང་བྲིས། ཨིན་ཇི། ཨོ་འདི་ག་རེ་ཤི་གི་ཡོད་རེད། བསོད་ནམས་བཏང་མི་འདུག་ཨ་ནི། བཏང་མི་འདུག་བཏང་གི་ཡོད་འདུག་ད་བཏང་གི། ལྷ་ས། ལྷ་ས། ལྷ་ས་ནང་བྲིས་ན། ཨོ་ཧོ་ང་རག་སོང་ང་རག་སོང་། དགེ་ལགས། ཨོ། ད་བཏང་ཡོད། དེ་ཡ་ད་ལྷ་སའི་གི་ཡུལ་ལྗོངས་ཚང་མ་རག་སོང་ན་ཡོད། ལྷ་སའི་སྐྱིད་ཆུ། ལྷ་སའི་ཡུལ་ལྗོངས་ཤུགས་རྒྱོབ། ལྷ་སའི་ཡུལ་ལྗོངས། ལྷ་སའི་ཡུལ་ལྗོངས། ཡུལ་ལྗོངས་ཚང་མ། ཡུལ་ལྗོངས་ཚང་མ། དགེ་ལགས། ཨའོ། ང་ཚོ་པར་འདི་ཚོ་ཁྱོད་ལ་ག་ནས་གཏོང་དགོས་རེད། ང་ཐ་ན་ད་འདི་ཡི་གེ་བཏང་ས་ཅིག་འདུག་ཨ། བཀྲ་ཤིས་ཚེ་རིང་། མ་རེད། ང་པར་ཅིག་བཏང་ནི་འདི། དེ་སེང་པར་ནམ་རྒྱུན་སློབ་ཚན་ ཁྱོད་རང་བྱང་ཚད་བཏང་གི་ཡོད་ཨ། བྱང་ཚད་བཏང་ས་དེ་ནས་བཏང་ མེ་སེ་ཇི་ཞིག་བཏང་། བསྟན་འཛིན་བསོད་ནམས་ཀྱིས་ག་བ་ག་བ་བཏང་ཡོད། བྱང་ཚད་བཏང་ས་དེ་བཏང་ཡོད། ག་བ་བཏང་ཡོད། ང་སྔོན་ལ་ཁྱེད་རང་། ང་གཉིས་ང་ཚོ་གཉིས་ཀྱི་མེ་སེ་ཇི་བཏང་ས་བཏང་ཡོད། ཨ་ལེ། ཅི་ག་ང་ལྟ་གོ། དེ་ཡིན། ཏག་ཏག་ཡིན་ན་ཧ་གོ་མེད། ཏག་ཏག་ཡིན་མིན་ཧ་གོ་མ་སོང་། ད་ཁྱོད་མཐོང་ཡག་ཟེར་ཅག་མི་འདུག་ད། མི་འདུག་བཏང་ཡོད། མེ་སེ་ཇི་འགྲོ་ཐོག་འདི། ཚད། ཐང་ཤེས་དོ། ཐང་ཤེས་དེ། ཐང་ཤེས་དེ་འདུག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 ་ད་བཏང་འདུག་ཁྱོད་གཉིས་འདུག་ཡ། ཁྱོད་རིང་པོ་ཅིག་བཏང་འདུག་ད། ད་འདི་ཕོ་བྲང་པོ་ཏ་ལ་རེད་ར། ལོས་ར། ཨམ་ལོར་ར། ད་འདི་དེ་མ་རེད་ཡ། འདི་ཕོ་འདི་དེ་ག་བཟོ་རྒྱབ་རིའི་སྒང་ཅིག་བཟོ་ད། འདི་ཕོ་བྲང་པོ་ཏ་ལ་འདི་འདྲ་ཅིག་རྒྱབ་རི་འདི་འདྲ་ཅིག་ཡོད་མ་རེད་ད། མ་རེད་ཡ། པར་ཞིག་མ་སྤེལ་མ་རེད། དེ་མ་རེད། དེ་མ་རེད། འདི་དེ་འདིའི་ཆུ་དེ་མ་རེད། ཆུ་རྒྱུག་དེ་ཡོད་རེད་ཡ། ད་ང་ཚོ་རག་མ་སོང་དེ། རག་སོང་ཞུ་ནམ། པོ་ཏ་ལ་མདུན་ན་ཡོད་རེད། པོ་ཏ་ལ་མདུན་ཡོད་མ་རེད། ལྷ་སའི་ཡུལ་ལྗོངས་ཚང་མ་མཐོང་ན་ནི་ཡོད་རེད། ལྷ་ས། དེ་དེ་གཅིག་གི་ཚུལ་ཕོ་བྲང་པོ་ཏ་ལ་དེ་བཀག་འོང་ནས་རི་གཅིག་རི་དེ་ཞིག་ལྷ་ས་རག་མ་སོང་ཡིན། ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། ཆེན་པོ་ཡོད་རེད་ད། ང་ཐོག་མར་ར་དོན་ང་ཨ་མ་ལ་ལན་ང་ག་འདི་ཆུ་གི་རེད། ལྷ་ས། ག་འདྲས་ས་ཁྱོད། ད་བཞག་ཤོག་ང་ཚོ་རག་ས་མ་དེར་ཁོང་དགོང་དག་གྲོང་ཁྱེར་ལྷ་ས། འདི་ར་གི་ལ། སང་ཉིན་ངས་རག་པ་ཞིག་འདི་ར། ཁྱོད་ཅིག་བཏང་ཡོད། དེ་ག་ཡིན་པ་དེ། དེ་དེ་ག་སུ་ཆོས་ཅིག་བཏང་ཡོད། ཁྱོད་དེ་དེ་ག་སུ་བཏང་ཡོད། ད་དེ་མ་རེད་ཡ། ད་བཞག་ཤོག་དེ། ད་འདི་ང་ཚོར་ལག་གི་ས་མ་རོ། དུ་གོང་གོང་ན་གཉིས་ས་མ་རེད། ཡ་ཡ་ད་ཁྱད་མི་འདུག་ད་ལྷ་སའི་མདུན་དུ་དྭངས་ཤིང་བསིལ་བའི་སྐྱིད་ཆུ། ཤར་ནས་ནི་ནུབ་ལ་རྒྱུག་འགྲོ་ས་ཆུ་ཆེན་པོ་ཅིག་རེད། ལྷ་སའི་ཆུ། ཆུ་ཆེན་པོ་རེད། གཙང་པོ་ནས་ཅིག་རེད། ད་ལྷོ་ཕྱོགས་དང་བྱང་ཕྱོགས་སུ། ཨོ་ཡ་ཁྱོད་བཏང་ཤོག་ཨ། ཨ་ནི་བརྗིད། མཐོ་ཞིང་བརྗིད་ཆགས་པའི་རི་བོ་སྐོར་ཡོད། ད་ལྷ་སའི་གི་ཉེ་འཁོར་དེ་ཚོ་ལ་ཡ་རི་མང་པོ་ཅིག་ཚུར་བསྐོར་བསྡད་ཡོད་རེད། ད་ཉེ་འཁོར་དེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་བཞུགས་གནས། ད་ད་ལྟ་ག་རེ་ཟེར་བ་རེད་ཟེར་ན། ཕོ་བྲང་པོ་ཏ་ལའི་གི་འཁྲིས་ལ་ཟེར་བ་རེད། ད་རྦད་དེ་ཐག་རིང་པོ་མ་རེད། འོ་དེ་འདྲས་ཅིག་ལ་ག་རེ་ཡོད་རེད་ཟེར། ནོར་བུ་གླིང་ག་ཡོད་རེད། ནོར་བུ་གླིང་ག་ཟེར་ཡ་འདི་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཨ་ནི་དབྱར་ཁ་བཞུགས་ས་སློབ་སྦྱོང་བྱ་ས། འོ་དེ་ལ་ཡ་ནོར་བུ་གླིང་ག་རེད། ང་ཕོ་བྲང་པོ་ཏ་ལའི་ཨ་ནི་ཐག་ཉེ་བོ་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དབྱར་ཁ་བཞུགས་གནས་ནོར་བུ་གླིང་ག་ཡོད་རེད། ད་འོ་ན་ཆོས་ཀྱི་སློབ་སྦྱོང་བྱེད་ས་དཔེ་ཆ་ལྟ་བྱེད་ས་ག་བ་ག་རེ་ག་རེ་རེད་ཟེར་སོང་ན། དེ་འདུག་ཨ། གདན་ས། འབྲས་སྤུངས་དང་སེ་ར་གཉིས་ལྷ་སའི་འཁྲིས་ལ་ཡོད་རེད། ཨ་ནི་དགའ་ལྡན། ཨོ། ད་འདི་ཆོས་ཀྱི་སློབ་སྦྱོང་བྱེད་ས་ག་རེ་རེད་ཟེར་ད་ནི་དྲི་བ་ནི་འདུག་ཨ། སེ་འབྲས་གཉིས། ད་འདི་འབྲིང་པོ་ཡོད་ད། སེ་ར་དང་འབྲས་སྤུངས་གཉིས་སྨན་གྱི་སློབ་སྦྱོང་བྱེད་ས་རེད། ཆོས་ཀྱི་སློབ་སྦྱོང་བྱེད་ས་རེད་ཟེར་ལབ་འདུག་ཨ། དེ་ལ་ཆོས་ཀྱི་སློབ་སྦྱོང་བྱེད་ས་རེད་འདུག་ཨ། འོ་དེ་རེད། ཨ་ནི་སེ་ར་འབྲས་སྤུངས་དགའ་ལྡན་ད་སྨན་རྩིས་ཁང་རེད། སྨན་དང་བོད་ཀྱི་ཡང་ཐུན་མོང་མ་ཡིན་པའི་རྩིས་ཀྱི་སློབ་སྟངས་ཡོད་ར། འོ་དེ། དེ་མིན་སྒེར་གྱི་མི་སྒེར་སོ་སོ་གི་སློབ་གྲྭ་མང་པོ་ཡོད་རེད། ཨ་ནི་ལྷ་ས་གནམ་གཤིས་བསིལ་དྲོད་སྙོམས་ཤིང་ལྷ་ས་དཔེ་མི་ལེགས་ཀྱི་ཨ་ནི་གྲང་བ་མ་དྲག་དྲོ་བ་མ་དྲག་འོ་དེ་འདྲའི་གི་ས་ཆ་ཡག་པོ་ཅིག་ཡོད་རེད། ད་སུ་ཡིན་ཡང་མི་སུ་ཅིག་ཡིན་ཡང་ ཨ་ནི་ལྷ་ས་སླེབས་པ་ཙམ་གྱིས་དཔེ་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལ་སྐྱིད་སྣང་གི་སྣང་བ་སྟེར་གྱི་རེད། སྣང་བ་ཤར་གྱི་རེད། ཨ་ནི་བོད་ཡུལ་སྟོད་སྨད་བར་གསུམ་ཟེར་དུས་ལ། བོད་ཀྱི་སྟོད་ནས་ཡོང་གི་ཡོད་རེད། ཨ་ནི་ཨ་མདོ་ནས་ཡོང་གི་ཡོད་རེད། ཁམས་པ་ནས་ཡོང་གི་ཡོད་རེད། དེ་ཚོ་གི་མི་ཚང་མ་དེ་ལྷ་ས་ལ་ཡ་ཡོང་གི་ཡོད་རེད། མཆོད་མཇལ་ལ། ཨ་ནི་རྒྱལ་ཁབ་ཕྱི་ནང་གི་མཆོད་མཇལ། རྒྱལ་ཁབ་ཕྱི་ལོགས་ཡོད་པའི་གི་ཨ་ནི་ནང་པ་དང་དེ་འདྲའི་ཡང་ཡུལ་སྐོར་སྤྲོ་འཆམ་པ་འོ་དེ་ཚོ་ཚང་མ་ག་རེ་ཡོད་རེད། ལྷ་ས་ལ་ཡོང་ནས་ཨ་ནི་དཔེ་ཅིག་ཁོང་ཚོ་ལ་སྐྱིད་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ལ་ལྷ་ས་དེ་མི་མང་པོ་བསྡད་ས་ནང་རེད་དེ་རེད་ཟེར། འོ་དེ་རེད། ཧ་གོ་སོང་ངས། ཨོ་སོང་ལོ། ད་དེ་རིང་གི་སློབ་ཚན་དེ་དེ་བྱས། ཨ་ནི་འདི་ངས་ཐུགས་ཁུར་དགོང་དག་ཕར་བཏང་འོང་གི་རེད་བ། ལགས་སོ། དེ་བྱས་ཨ་ནི་ཁྱོད་ཚོ་གིས་དེ་ཀློག་ཤོག་ཨ། ཨ་ནི་སང་ཉིན་ངས་མི་རེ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 ་ཞིག་ཀློག་དགོས་དེ་ལྟ་གི་ཡིན། མི་གཉིས་རེ་བར་ལ་ཡ་ཀློག་དགོས་དེ་ལྟ་གི་ཡིན། འོ་དེ་འདྲས་ཅིག་ཡིན། དེ་ནས་ཁྱོད་ཚོ་གིས་ག་རེ་རེད། ངས་ད་ནི་སྦྱོང་ཚན་ཅིག་བསྐུར་སོང་ཨ། སྦྱོང་ཚན་དེ་ཡག་པོ་ཞིག་ལྟ། ལན་ཚང་མ་ངས་ལབ་ཚར་རེད། ད་ནས་ནི་ལབ་ཚར་རེད། འདི་འདྲས་འདི་འདྲས་འདི་འདྲས་ཡོད་རེད་ཟེར། ཁྱོད་ཚོ་ཡག་པོ་ཞིག་ཉན་བསྡད་ན་ལན་ཚང་མ་ངས་ལབ་ཚར་རེད། ལགས། སོ་སོ་བྲལ་ཡག་གཅིག་པུ་མ་གཏོགས་ཀི། ཡ་ཡ། ཨ་ནི་ཚང་མ་གཟིམ་འཇམ་གནང་དགོས། ཚང་མ་ནི་བཏང་ཡོད་ད་ད། ཚེ་རིང་། ཏེས་ཏེས་ཡ། བསྟན་འཛིན་ཆོས་རྣམ་གྱིས་ཅིག་བཏང་ཡོད་ཟེར་དུས་ད། ད་རེས་ཁོ་གད་མོ་ལངས་ཡ་ཅིག་བཏང་འདུག་ད་རེས་དེ་ག་བཏང་འདུག་ཨ་ནི། དགེ་ལགས། བསྟན་འཛིན་དཔལ་མོ་འགྲོ། ག་འདྲས་ས། བསྟན་འཛིན་དཔལ་མོ་འགྲོ། དཔལ་མོ་འགྲོ་ཚར་སོང་ཡ། ཨོ་མ་ཧ་གོ་མ། ཨ་ནི། བསྟན་འཛིན་ལྷུན་གྲུབ་ཀྱིས་ཅིག་བཏང་འདུག་ད་བསྟན་འཛིན་ལྷུན་གྲུབ་ག་རེ་བཏང་འདུག་མི་ཤེས་ད། ཨོ་དེ་ཁོ་སྐྱིད་ཆུ་སྔོན། ཨོ་དེ་ཏག་ཏག་དེ་འདི་འདི་རེད་འདི་རེད། ཁོ་ཏག་ཏག་བཏང་ཤག་ལྷ་སའི་སྐྱིད་ཆུ་སྔོན་མོ་ཟེར་འདི་རེད་འདི། ཨོ་ཡོ། ཨོ་འདི་རེད། བསྟན་འཛིན་ལྷུན་གྲུབ་ཀྱིས་ཏག་ཏག་བཏང་ཤག་བིས། དཔེ་ཡག་པོ་བཏང་ཤག་ཡ་ཐུགས་རྗེ་ཆེ། ཨ་ནི་ཚང་མ་གཟིམ་འཇམ་གནང་དགོས། ཚེ་རིང་། ལགས་སོ་ལགས་སོ་གཟིམ་འཇམ་གནང་དགོས། ཚེ་རིང་། ཨ་ནི་སང་ཉིན་དགོང་དག་ཚེ་རིང་། སང་ཉིན་མཇལ་ཡོང་། བཱའི་བཱའི། བཱའི་བཱའི། བུ་མོ་ལགས།